Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་ལྷུན་པོའི་བྱེས་ཀྱི་གདན་སར་བྱང་ཆུབ་ལམ་རིམ་གྱི་ཁྲིད་ཆེན་18་བཀའ་ཁྲིད་གསུང་ཆོས་ལེགས་པར་གྲུབ་པའི་གནས་ཚུལ་དང་། འདི་ལོ་རྒྱ་ནག་གི་བཙོན་འཇུག་འོག་ནས་གློད་གྲོལ་ཐོབ་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཞུས་པའི་གནས་ཚུལ་དང་། བོད་རིགས་སློབ་ཕྲུག་ན་གཞོན་ཚོ་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱ་ཐབས་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་བཞུགས་སྒར་དུ་ཚོགས་ཡོད་པའི་གནས་ཚུལ་དང་། ཡང་ཨི་རག་གི་དཔུང་དམག་གིས་གྲོང་ཁྱེར་ར་མ་རི་འདི་བཞིན་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པའི་དབང་འོག་ནས་ཕྱིར་ལེན་བྱས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་བཀྲ་ཤིས་ལྷུན་པོའི་བྱེས་ཀྱི་གདན་སར། བྱེས་ཀྱི་གདན་ས་ཁག་གི་དགེ་འདུན་རྣམ་པ་དང་བོད་མིའི་གཞིས་ཆགས་ཀྱི་མི་མང་རྣམས་གཙོ་བོར་བྱས་པའི་འཛམ་གླིང་གི་ཕྱོགས་མཐའ་ཡོངས་ནས་ཡོང་བའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་3་ལྷག་ཙམ་ཞིག་ལ་བྱང་ཆུབ་ལམ་རིམ་གྱི་ཁྲིད་ཆེན་18་ཀྱི་གསུང་ཆོས་ཡོངས་སུ་རྫོགས་པ་མཇུག་སྒྲིལ་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་དང་བྱེས་ཀྱི་གདན་ས་ཁག་ཏུ་ཆོས་འབྲེལ་རྒྱ་ཆེ་ཞིག་བཀའ་དྲིན་ཆེ་གནང་མཛད་ཡོད་པས། དེ་ཡང་ཆོས་འབྲེལ་གཙོ་བོ་དེ་ནི་མགོན་པོ་གང་ཉིད་མཆོག་གིས་2012་ལོར་བྱང་ཆུབ་ལམ་རིམ་གྱི་ཁྲིད་ཆེན་18་ཀྱི་བཀའ་ཁྲིད་དེ་དབུ་འཛུགས་མཛད་དེ། ལོ་ལྟར་འཆད་ཉན་མུ་མཐུད་གནང་བའི་རྗེས་སུ། འདི་ལོ་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གསར་པའི་འདུ་ཁང་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་ཟིན་པའི་དགའ་སྟོན་རྟེན་འབྲེལ་དང་བསྟུན་ནས། ཕྱི་ཟླ་12་པའི་ཚེས་20་ཉིན་མོ་བཀའ་ཁྲིད་གསུང་ཆོས་དབུ་འཛུགས་གནང་ནས། ཕྱི་ཟླ་12་པའི་ཚེས་28་ཀྱི་ཉིན་མོ་བཀའ་ཁྲིད་འཕྲོ་སྐྱོང་ཡོངས་སུ་རྫོགས་པ་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཁྲིད་ཀྱི་ཆོས་འབྲེལ་མཛད་པའི་རྗེས་སུ། ཆོས་ཞུ་བ་ཕོ་མོ་ཡོངས་ལ་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་འབུལ་ཆོག་གནང་ཡོད་པ་རེད། དང་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་དད་ལྡན་པ་རྣམས་ཀྱིས་ཆོས་འཁོར་བསྐོར་བར་གསོལ་འདེབས་ཞུ་རྒྱུ་ལས་གལ་ཆེ་བ་དེ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་སློབ་གཉེར་དང་དོན་དངོས་སུ་ཉམས་ལེན་བྱ་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། ཨ་ནི་ལྷག་པར་དུ་ཡང་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་ཏེ། ངས་ནམ་རྒྱུན་རྟག་པར་ཕྱེད་ཀ་རྩེད་མོ་རེད། ཕྱེད་ཀ་ཀྱག་ཀྱག་ཡིན། ཆོས་འཁོར་བསྐོར་རོགས་གནང་། ཆོས་འཁོར་བསྐོར་ན་ཞེ་པོ་ཞུ་གི་ཡོད་རེད། བཅོམ་ལྡན་འདས་ད་ལྟ་མཇལ་བ་ཡིན་ན་ངས་ཆོས་འཁོར་བསྐོར་ཚར་ཡིན། ཨ་ནི་བོད་ཡིག་ནང་བསྒྱུར་བྱས་པ་དེ་བཀའ་འགྱུར་པོ་ཏི་100་ལྷག་ཙམ་ཡོད། དེའི་དེ་ངས་ཆོས་འཁོར་བསྐོར་ཡིན་ཟེར་གསུང་གི་རེད་པ། ཨ་ནི་ཀླུ་སྒྲུབ་ལ་སོགས་པ་དེའི་དེ་རང་རང་གི་ཨ་ནི་གཞུང་བརྩམས་བྱས་པ་དེའི་དེ་ད་ཆོས་འཁོར་བསྐོར་རེད་པ། ད་ཆོས་འཁོར་བསྐོར་རོགས་གནང་ཟེར་ཞུ་དགོས་ཡ་ཟེར་གྱི་མི་འདུག་དཔེ་ཆ་དེ་ཡག་པོ་ཞིག་ལྟ་དགོས་རེད། མདོར་བསྡུ་ན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེ་དེ་སློབ་དེབ་ཡིན་བསམ་པའི་ཐོག་ནས་སློབ་སྦྱོང་བྱས། དོན་དག་ལམ་སང་མ་ཤེས་ནའི་ཏོག་ཏོག་ཙམ་ཀློག་བྱས་བྱེད་ཀྱི་ཡིན་ན། ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ཞུས་པ་དེ་ཁ་ཞེ་གཉིས་མེད་བཟོ་འདྲ་ཆགས་ཀྱི་འདུག་བ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་ཁྱིམ་པ་ཕོ་མོ་ཚོ་ལ་བསླབ་པ་བཞི་ཡོངས་རྫོགས་འཛིན་པའི་དགེ་བསྙེན་གྱི་སྡོམ་པ་འབུལ་ཆོག་གནང་ཡོད་པ་རེད། སློབ་དཔོན་དགོངས་སུ་གསོལ། ད་སོ་སོའི་མིང་ནས་ལབ་ཤོག་བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ་དགེ་བསྙེན་དུ། སློབ་དཔོན་གྱིས་གཟུང་དུ་གསོལ། དེ་རྗེས་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་བཅས་གཙོས་པའི་མཎྜལ་འདེགས་འབུལ་ཞུས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བྱང་ཆུབ་ལམ་རིམ་གྱི་ཁྲིད་ཆེན་18་ཀྱི་ཆོས་འབྲེལ་ཡོངས་སུ་རྫོགས་པ་ཞིག་ལེགས་གྲུབ་བྱུང་བ་དེར་ཐུགས་དགྱེས་མཉེས་ཆེན་པོ་བྱུང་ཡོད་ཚུལ་གསུངས་པ་དང་། དེ་བཞིན་བྱང་ཆུབ་ལམ་རིམ་གྱི་ཁྲིད་རྒྱུན་དང་འབྲེལ་ཡོད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནི་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་དུ་རི་བོ་དགེ་ལྡན་པར་བཀའ་དྲིན་ཆེ་བ་མ་ཟད། དམིགས་བསལ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་བོད་བསྟན་སྲིད་ཀྱི་འཕྲལ་ཕུགས་ཀྱི་བདེ་དོན་གྱི་སླད་ལ་ཐུགས་ཀྱི་དགོངས་བཞེད་རླབས་ཆེན་འཛིན་ཡོད་ཀྱང་། སྐབས་བབ་གནས་སྟངས་ལ་བརྟེན་ནས་འཐུས་ཤོར་ཆེན་པོ་བྱུང་ཡོད་ཚུལ་གྱི་སྐོར་གནས་ཚུལ་ཞིབ་ཕྲ་ཞིག་གསུངས་ཡོད་པ་རེད། ད་གང་ལྟར་ཡང་ནི། ལམ་རིམ་ངས་ཡང་འདི་ལྟར་ཁྲིད་ཆེན་བརྒྱད་ད་རྩ་བ་ལ་བཞག་པའི་ཨ་ནི་ཁྲིད་རྒྱུན་མང་པོ་ཞིག་ཐོབ་ཐུབ་པ་དེ་ཡིན་ཏེ། ཨ་ནི་སྔོན་མ་གླིང་རིན་པོ་ཆེ་གིས་ཆུང་སྲིད་རིན་པོ་ཆེ་གིས་ཨ་ནི་བ་དེ་ཁྲིད་དེ་ཅིག་གསུང་རོགས་གནང་ཟེར་ནས་འདུག་གསུངས་བྱུང་། ཨ་ནི་ད་ནི་ཤར་རྩེ་མཁན་པོས་དེ་དུས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་མཛད་ནས་ལོ་600་འཁོར་བའི་དུས་ཚོད་ཅིག་བསྒྲིགས་བྱས་བཤད་ཡོང་གི་འདུག་ང་བསམ་ལས་སྤྲོ་བ་རུ་ཤ་སྐྱེས་སོང་། ད་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་མཛད་ནས་ལོ་600་འཁོར་ཡོད་ད། དུས་ཚིགས་ཆགས་བསྡད་ཡོད་རེད། ང་ཚོ་ན་ཨེ་ད་དེ་སྨོན་ལམ་རྒྱབ་ཐུབ་ན་བསམ་ནས་ཨེ་འདུག་སེ་འགོ་བཙུགས་པ་རེད། ད་གཙོ་བོ་ཁྱེད་རང་ཚོ་དད་པ་དང་ཕལ་ཆེར་དམ་ཚིག་འབྲེལ་བ་ཏན་ཏན་ཡོད་རེད་ས་དེ་འདྲ་ཡིན་དུས་ད་གང་ལྟར་བས། ཐོག་མཐའ་བར་གསུམ་དུ་ད་སྐལ་བ་ཡག་པོ་ཞིག་བྱུང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབུལ་ཆོག་གནང་རྒྱུའི་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ། འཛམ་གླིང་འདིའི་ནང་ལ་གཞན་གཅེས་འཛིན་གྱི་བློ་དེ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། རང་གཞན་ཚང་མ་མི་ཚེ་བདེ་སྐྱིད་འདོད་པ་གཅིག་མཚུངས་ཡིན་པ་ངོས་འཛིན་གྱི་ཐོག་ནས་སེམས་བཟང་པོ་བྱེད་རྒྱུ་དེ་ཡང་འཕྲལ་སེལ་གྱི་ཆེད་དུ་མ་ཡིན་པར། རྒྱུ་མཚན་གཏིང་ཟབ་རྟོགས་པའི་ཐོག་ནས་གཞན་ཕན་སེམས་བཟང་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། ད་དེང་དུས་བདག་འཛིན་འབྲས་བུ་ཡི་མི་ཡི་སྲིད་པ་ལེགས་པར་འདུག་གསུངས་པ་ནང་བཞིན་རེད། ད་དངོས་གནས་དྲང་གནས་དེ་རིང་ང་ཚོ་དོན་ཆེན་པོ་འགྲུབ་པ་རེད། ངའི་ངོས་ནས་ཆ་བཞག་ན་ཡང་ ཨ་ནི་ད་ཁྱེད་རང་ཚོ་ལ་དགེ་བའི་སྐུལ་མ་བྱེད་ཡག་གི་ད་གོ་སྐབས་འདི་འདྲ་བྱུང་བ་རེད། ང་རའི་ངོས་ནས་ཆ་བཞག་ནས་བསོད་ནམས་ཆེན་པོ་བསགས་ཡོད་རེད། རྒྱལ་བ་དགྱེས་པའི་མཆོད་པ་ད་བྱུང་བ་རེད། དེ་ནས་དེ་རིང་ཕྱི་ཚེས་30་དང་ཚེས་31་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་ཆོས་འབྲེལ་གནང་སྟེ། བཀའ་གདམས་ཐིག་ལེ་16་གི་དབང་བསྩལ་གནང་ཡོད་པ་དང་། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་བླ་དགེ་འདུན་གྲྭ་མང་བཅས་ཀྱིས་གསུང་ཆོས་གོ་སྒྲིག་གི་ལས་དོན་ཁག་གང་ལེགས་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་བ་དང་། ཕྱོགས་མཚུངས་ཕྱོགས་མཐའ་གང་ས་ནས་ཡོང་བའི་ཆོས་ཞུ་བ་བཅས་ཚང་མས། ད་རེས་ཚོགས་བསགས་སྒྲིབ་སྦྱོང་གི་དགེ་བ་རླབས་ཆེན་ཞིག་བསྒྲུབས་པ་འདི་དག་བསྔོ་བ་སྨོན་ལམ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་སྩལ་གནང་བའི་རྗེས་སུ། ཕྱི་ལོ་གསར་པ་2016་གི་ཕྱི་ཚེས་1་གི་ཉིན་མོ་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཡོངས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་སྩལ་གནང་རྒྱུ་དང་། དེ་ནས་གསུང་ཆོས་གོ་སྒྲིག་ཚོགས་ཆུང་དང་མང་ཚོགས་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་སྐུ་ཚེ་བསྐལ་བརྒྱར་བརྟན་ཕྱིར་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་འཆར་ཡོད་པ་རེད། བཀྲ་ཤིས་སོ་སོ་རང་འདོད་པ་མི་འདྲ་བ་ཡོད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ལ། འདི་ལོའི་ནང་རྒྱ་ནག་གཞུང་གི་བཙོན་འཇུག་འོག་ནས་བཙོན་གྲོལ་ཐོབ་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་བཀའ་དྲིན་རྗེས་དྲན་དང་། དེ་བཞིན་རྒྱ་ནག་གི་བཙོན་འོག་ཏུ་གནས་མུས་ཡིན་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་རྒྱ་གར་རྡ་རམ་ས་ལར་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོར་རྗེས་དྲན་ཞུས་འདུག་གཏམ་བཤད་ཀྱི་ལས་རིམ་ནང་སྙན་ངག་པ་དང་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཤེས་རིག་འགན་འཛིན་བློ་གྲོས་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤི་ཡའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་། 2008 ལོའི་བོད་ཀྱི་ངོ་རྒོལ་ནང་དངོས་སུ་ཞུགས་མཁན་ཆབ་སྲིད་བཙོན་ཟུར་མགོན་པོ་འཕྲིན་ལས་ལགས་བཅས་ཡིན་ཞིང་། ཆབ་སྲིད་བཙོན་ཟུར་མགོན་པོ་འཕྲིན་ལས་ལགས་ཀྱིས་2008 ཀྱི་ངོ་རྒོལ་ནང་དངོས་སུ་ཞུགས་མྱོང་བ་དང་། བཙོན་ཁང་གི་གནས་སྟངས་ཁག་པོ་ཡོད་པའི་སྐོར་དང་། རྒྱ་ནག་གི་བཙོན་ཁང་ནང་བོད་ཀྱི་ཆབ་སྲིད་བཙོན་པ་ཚོས་སོ་སོའི་རྩ་འཛིན་ལ་རིན་པ་ག་ཚོད་ཐོབ་ཡང་འགྱུར་བ་མ་བཏང་བར་འཐབ་རྩོད་ངོ་མ་ཇི་ལྟར་བྱེད་པའི་སྐོར་ལ་འགྲེལ་བཤད་འདི་ལྟར་གནང་འདུག་དེའི་སོང་ལ་རེ་ན་ལ་མི་སྣ་30་ཙམ་ཞིག་ད་ལོ་2015 ལོ་འདི་ན་མ་གློད་གྲོལ་གཏོང་བཞིན་འདི་ན་འདྲ་པར་འདྲ་བོ་འདུག་ཡིན་ན་ཡང་ད་རེས་2015 ལོ་གི་མིའི་གློད་གྲོལ་གཏོང་བཞིན་འདི་ཡི་ཚད་མ་རེད། ད་རེས་འདི་ནང་པར་མ་ཚད་ཟ་འདུག་མ་གོ་ཟ་ང་ཚོ་གི་ན་ཨ་མཆོག་ནང་གོ་མ་ཟ་ཐོག་མང་པོ་ཞིག་དེ་ད་རེས་ལྷག་ཡོད་རེད། དེ་རེད། དེ་ཚོ་ཡིན་ན་ཡང་དང་པོ་ནས་ཁོ་འབྲེལ་བ་རྒྱག་ཕྱི་རྒྱལ་རྒྱ་རིགས་ལ་ག་འདྲ་ཟེར་ན་ཟེར་ན། ད་ཁྱེད་རང་གི་ལས་ཀ་དེ་ལས་གཞི་དེ་ནོར་འཁྲུལ་རེད་འགོ། ཕྱི་རྒྱལ་ནས་ཁྱེད་རང་གི་འདི་རང་མི་ལས་ཟེར་ཁོ་རིག་ས་ཡིག་རྒྱག་ལ་བརྙན་འཕྲིན་ནང་བཤད་ཡ་རེད། ཚོགས་པ་འགོ་སྐད་ཡ་རེད། དེ་འདྲ་ཚོ་རྒྱ་ནག་གི་ཉེན་རྟོག་གཏོང་བ་རེད་ལ་ཁོ་ཚོ་གི་དང་པོ་བཅར་འདྲི་ཚོ་ཁྱེད་ཚོ་གི་དེ་འདྲ་གི་ལས་ཀ་ཟེར་ན་ཁྱེད་ཚོ་ལ་ཕྱི་རྒྱལ་རྒྱ་ལ་མི་ཁྱེད་ཚོ་ད་རང་ཁ་ཐུག་མ་གཏོང་ཡ་ཡིན། ང་འདྲ་བ་ཡིན་ན་ཟེར་དཀར་མཛེས་རྫོང་གི་ཉེན་རྟོག་པ་གི་ཉེན་རྟོག་གཏོང་ད་ཁྱེད་རང་གི་ལས་ཀ་ལས་གཞི་ཚང་མ་ཁྱེད་རང་ནོར་འཁྲུལ་རེད་འགི་རྫིས། ནོར་འཁྲུལ་རེད་འགི་རྫིས་དེ་ཁྱེད་རང་ཕྱི་རྒྱལ་རྒྱ་མ་རེད། ཁྱེད་རང་ད་ལྟ་རང་མ་གཏོང་རེད། གཏོང་ལེ་མི་ཚད་ཡིན། ཁྱེད་རང་ལ་དཀར་མཛེས་རྫོང་གི་རྫོང་དཔོན་གི་ནས་ཁྱེད་རང་ལ་པེ་ས་འབུམ་མང་པོ་སྤྲད་ནས་ཁྱེད་རང་མི་བདེ་འཇགས་ངོས་ནས་ནང་ལ་མ་ཤེས་ལ་རེད། ཡིན་ན་ཡང་ང་དང་པོ་ཡང་འཛུལ་དུས་ནས་མ་འགྲོ་སོགས་ཀྱི་བསམ་པ་མང་། ཕྱི་ཚུལ་ནང་འགྱུར་བ་མེད་སོང་ནས་ངས་འདི་སྐད་འབོད་རྒྱག་ཡིན། ང་འགྲོ་ཡ་མེད་ཟེར་ནས། ད་དེང་སང་ལ་ཆབ་སྲིད་བཙོན་པ་ག་ནས་ཡིན་ན་མདོ་དབུས་ཁམས་གསུམ་ག་ནས་ཡིན་ན་ལ་ཕྱི་རྒྱལ་རྒྱ་ལ་འདི་ནང་ཉེས་སྐད་དེ་འདི་ག་རེ་ཟེར་ན། ཁོ་ཚོ་གི་ཁ་ལ་མ་ཉན། ད་ཁོ་ཚོ་གི་ནང་ལ་ཡར་སླེབས་ཚར་དུས་ལ་ཡིན་ན་ཁོ་ཚོ་གི་སློབ་གསོ་རྒྱག་སློབ་གསོ་གོ་བརྡ་མ་འཕྲོད་པ། ད་ལྟ་བར་དུ་མ་འཕྲོད། ད་འདི་ནང་ལོ་8་9་10་ད་ཚེ་ཚ་རྒྱག་ས་དང་མི་མང་པོ་ཡོད་རེད། ཁ་ཚོ་འདྲ་བ་ཡིན་ན་ག་འདྲ་གནད་དོན་རེད་ཟེར་ན་ཡིན། ཁ་ཚོ་རྒྱ་ནག་ཁྲོད་ནང་མ་མི་ནི་ཁྲི་ཐོག་ཅེས་མ་བཙོན་ཁང་ནང་མ་སླེབས་ཚར་དུས་ཡིན་ན་ཡང་ཁ་ཚོ་གི་ལས་ཀ་ཧུར་ཐག་ཧུར་ཐག་ལས་རྒྱ་ནག་ཁྲོད་ལ་ན་ད་ཙི་ཁི་ཁི་གི་ཡག་པོ་བཟོ་ན་རྒྱ་ནག་མི་འབྲེལ་བ་ཅོག་ཤེས་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་བོད་ནང་ལ་ཆབ་སྲིད་བཙོན་པ་ཞིག་དེ་ད་ང་གི་རོགས་པ་དང་ཚེ་ཚ་རྒྱག་ས་ཡོད་ལོ་8་9་ཀྱི་བདག་པོ་ཡོད་རེད། ལྷག་པར་དུ་འདི་ལོ་ཆབ་སྲིད་བཙོན་པ་གློད་གྲོལ་ཐོབ་པ་མི་གྲངས་30་ཙམ་བྱུང་བ་དངོས་སུ་ཤེས་རྟོགས་བྱུང་བར་བཀའ་དྲིན་རྗེས་དྲན་ཞུས་པ་ཞིག་དང་། ལྷག་པར་དུ་2008་ལོའི་ཚུན་ཆོད་ནས་རྩོམ་པ་པོ་དང་ཤེས་ཡོན་པ་སོགས་ཤེས་ཡོན་གྱི་སྡེ་ཁག་དང་འབྲེལ་བ་ཡོད་པ་རྣམས་བཙོན་པ་གཙོ་བོ་ཆགས་ཡོད་ཅེས་གཏམ་བཤད་པ་བློ་གྲོས་ལགས་ཀྱིས་གསུངས་འདུག། ད་ལྟའི་ཆ་ལ་རྩོམ་པ་པོ་དང་སྒྱུ་རྩལ་པ། ཤེས་ཡོན་པ། དགེ་རྒན། སློབ་ཕྲུག་ཆགས་ཡོད། བཙོན་པ་གི་གྲངས་ཀ་མང་ཤོས། དེ་ཡང་ས་ཁུལ་གཅིག་མ་ཡིན་པ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཆ་ཚང་བ། ད་ག་ནང་བཞིན་བདེ་ཆེན་མི་རིགས་སློབ་གྲྭ་ཆེན་མོ། ད་ག་ནང་བཞིན་ཁྲིན་ཏུའུ་གི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། ད་ག་ནང་བཞིན་ལན་ཀྲུའུ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། གཙོས་པའི་ད་ལྟ་གི་རིག་གཞུང་གི་ལྟེ་གནས་ཆེ་ཁག་མང་ཆེ་བ་ཟིག་ནས་ད་ལྟ་གི་མི་སྣ་མང་ཆེ་བ་ཟིག་ད་ལྟའི་ཆ་ལ་2008་ནས་ཨ་ནི་རྩོམ་པ་པོ་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་པའི་རྗེས་དྲན་གྱི་ཉིན་མོར་གཏམ་བཤད་ཀྱི་ལས་རིམ་དང་། བཙོན་འོག་ཏུ་ཚུད་པའི་རྩོམ་པ་པོའི་སྙན་ངག་འདོན་ཏེ་ཆབ་སྲིད་བཙོན་པ་དང་སྒྱུ་རྩལ་གྱི་ལམ་ནས་དྲང་བདེན་འཚོལ་ཐབས་གནང་མཁན་ལ་ཆེ་བསྟོད་ཞུས་ཡོད་པ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་དམིགས་བསལ་གྱི་བོད་ནང་ལོགས་ལ་ཤུགས་ཆེན་པོ་ཅིག་བལྟ་བསྡད་དུས་ཙང་ནི་བོད་ནང་ལོགས་ལ་ད་ཆབ་སྲིད་བཙོན་པ་མང་པོ་ཅིག་གློད་གྲོལ་བྱེད་ཀྱི་ཡོད་དུས་ཙང་ནི་ཆབ་སྲིད་བཙོན་པ་རེ་རེ་གློད་གྲོལ་བྱེད་དུས་ཙང་ནི་བོད་ནང་ལོགས་ལ་གི་བོད་མི་དེ་ཚོ་གི་ཁོང་ཚོ་ལ་ཆེ་མཐོང་སྤྲད་ཡ་དེ་དཔའ་བོ་གི་དང་ཨ་ནི་དཔེ་མི་སྲིད་ཀྱི་ཆེ་མཐོང་སྤྲད་ཡ་དེ་ཚོ་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ཡིན་པ་འདྲ་བོ་ཅིག་ཁོང་ཚོ་གི་དེ་འདྲས་ཀྱི་ཆེ་མཐོང་ཅིག་ཕུལ་གྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་རང་དབང་ལུང་པ་ལ་ཡོད་དུས་ཙང་ནི་ཆེ་མཐོང་དེ་འདྲས་ཀྱི་ཕུལ་ཡ་གི་ཆེ་མཐོང་དེ་འདྲས་ཀྱི་ཕུལ་ཡ་གི་གོ་སྐབས་ཤུགས་ཆེན་པོ་ཞིག་མཐོང་སོང་། ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་གི་དེ་ལ་ལས་འགུལ་དེ་འདྲས་ཅིག་སྤེལ་ཡིན། ཨ་ནི་གཉིས་པ་དེ་ལ་ང་ཚོ་དམིགས་ཡུལ་གཉིས་པ་དེ་ད་ད་ལྟ་བོད་ནང་ལོགས་ལ་འཐབ་རྩོད་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། འཐབ་རྩོད་དེ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་འཐབ་རྩོད་གཅིག་དེ་ཨ་ནི་ད་རྒྱ་ནག་གི་བཙན་འོག་དེ་འདྲས་ཀྱི་འོག་ལ་ཨ་ནི་ཁོང་ཚོའི་གི་མནར་གཅོད་དེ་འདྲའི་འོག་ལ་ཐབས་ཇུས་ངན་པ་ཐབས་ཇུས་ཡག་པོ་ཐབས་ཇུས་མི་འདྲ་བ་དེ་འདྲས་ཁོང་ཚོས་ཀྱི་ཨ་ནི་བོད་ནང་ལོགས་ལ་དེ་འདྲས་ཀྱི་ཁོང་ཚོ་གི་ལས་འགུལ་ཅིག་སྤེལ་སླེབས་ཀྱི་འདུག་ཨ་ནི་དེ་འདྲས་སྤེལ་སླེབས་ཀྱི་ཡོད་དུས་ཙང་ནི་ཨ་ནི་ང་ཚོས་ཀྱི་འདི་དེ་ང་ཚོས་ཀྱི་མི་མང་ལ་ཨ་ནི་གོ་རྟོགས་སྤེལ་ཡ་དང་མི་མང་ལ་དེ་འདྲས་ཀྱི་ཤེས་རྟོགས་ཡོང་ཡ་ཆེད་དུ་ལ་ཨ་ནི་ང་ཚོས་ལས་འགུལ་འདི་སྤེལ་ཡིན། བོད་ནང་ཆབ་སྲིད་བཙོན་པ་གློད་གྲོལ་ཐོབ་སྐབས་གཙོ་བོ་ས་གནས་མི་མང་གིས་དར་དཀར་པོ་བཏང་སྟེ་དགའ་བསུ་གྲ་རྒྱས་པོ་ཞུས་པ་ལྟར། བཙན་བྱོལ་ནང་ཆབ་སྲིད་བཙོན་པ་ཚོར་རྗེས་དྲན་དམིགས་བསལ་ཞིག་ཞུས་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྡ་རམ་ས་ལའི་བོད་ཁྱིམ་ཚོགས་ཁང་གི་ནང་ལ་རྒྱ་གར་དང་བལ་ཡུལ་གྱི་ནང་བོད་མིའི་སློབ་གྲྭ་31་གི་སློབ་ཕྲུག་300་མིན་ཙམ་ཞིག་ལ་བོད་མིའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་དང་འབྲེལ་བའི་ཟབ་སྦྱོང་ཐེངས་གསུམ་པ་དེ་བཞུགས་སྒར་དུ་ཚོགས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཀྱི་འོག་ཏུ་ཡོད་པའི་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་འགོ་ཁྲིད་དུ་འགྱུར་རྒྱུའི་ནུས་པ་སྐྱེད་སྲིང་བྱ་བའི་སླད་དུ་ཟབ་སྦྱོང་ཞིག་འཚོགས་བཞིན་པ་དེའི་ཐོག་རྒྱ་གར་དང་བལ་ཡུལ་ནས་སློབ་གྲྭ་ཁག་31་ཙམ་གྱི་སློབ་ཕྲུག་མཉམ་ཞུགས་གནང་ཡོད་པ་དང་། ཚོགས་ཆེན་དེའི་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་། དེ་མིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་རིམ་པས་མཉམ་ཞུགས་ཀྱིས་བཀའ་སློབ་ལམ་སྟོན་གནང་བཞིན་པ་རེད་འདུག་ཟླ་འདིའི་ཚེས་26་གི་ཉིན་མོ་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རང་གི་མ་འོངས་པ་གི་མི་ཚེ་གི་ནང་འགོ་ཁྲིད་དུ་འགྱུར་བ་ལ་ནུས་པ་སྐྱེད་སྲིང་བྱ་བའི་ཐད་ནས་ཟབ་སྦྱོང་ཐེངས་གསུམ་པ་དེ་དངོས་སུ་འགོ་བཙུགས་ཡོད་ཅིང་། ཟབ་སྦྱོང་དེའི་ནང་དུ་རྒྱ་གར་དང་བལ་ཡུལ་གཉིས་ཀྱི་སློབ་གྲྭ་ཁག་31་གི་འཛིན་རིམ་10་པའི་སློབ་མ་299་དང་དགེ་རྒན་31་བཅས་མཉམ་ཞུགས་གནང་བཞིན་པ་རེད་འདུག་ཟབ་སྦྱོང་མཛད་སྒོ་དེའི་སྟེང་དུ་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་རྒྱུར། We need lots of leaders because བོད་ཀྱི་རང་དབང་འཐབ་རྩོད་དང་ཡང་ན་ཕྱོགས་གང་གི་རང་དབང་གི་འཐབ་རྩོད་ཡིན་ན་ཡང་། ང་ཚོ་ལ་འགོ་ཁྲིད་ཀྱི་ནུས་པ་ལྡན་པའི་མི་སྣ་མང་པོ་དགོས་རྒྱུ་གལ་ཆེན་པོ་ཡིན་པ་དེའི་རྐྱེན་གྱིས། འགོ་ཁྲིད་ཀྱི་ནུས་པ་ལྡན་པ་ག་ཚོད་ཀྱིས་མང་ན་དེ་ཙམ་གྱིས་ཁེ་ཕན་ཆེན་པོ་རེད། ཡིན་ན་ཡང་འགོ་ཁྲིད་ཀྱི་ནུས་པ་ཟེར་དུས་སྐབས་ལ་ཆབ་སྲིད་ཁོ་ན་གི་གནས་སྟངས་མ་ཡིན་པར་ཤེས་རིག་དང་སློབ་གསོ། གཞིས་ཆགས་ཁག་སྨན་ཁང་སོགས་ལས་རིགས་གང་གི་ཁོངས་ནས་ཡིན་ན་ཡང་འགྲིག་གི་ཡོད་པ་རེད། བོད་མིའི་ཁྲོད་དུ་འགོ་ཁྲིད་ཀྱི་ནུས་པ་ལྡན་པ་མང་དུ་བྱུང་དགོས་ལ། ལོ་འདིའི་ནང་དུ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱ་བའི་ཟབ་སྦྱོང་འདིའི་ནང་དུ་ཡིན་ན་ཡང་གདེང་ཚོད་དང་སྤྲོ་སེམས་ཀྱིས་ཁེངས་པའི་སློབ་གྲྭ་ཁག་31་ནས་སློབ་མ་300་ཙམ་མཉམ་ཞུགས་བྱ་ཐུབ་ཡོད་པར་དགའ་ཚོར་ཆེན་པོ་སྐྱེ་བཞིན་ཡོད། དེ་བཞིན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དམའ་རིམ་སློབ་གྲྭ་གི་སློབ་གསོའི་མ་ལག་ནི་གང་ལས་ཀྱང་གལ་ཆེ་བ་ལྟར་དུ་ལོ་གཉིས་ལྷག་གི་རིང་དུ་སློབ་དེབ་དང་བྱིས་སྒྲུང་གསར་བ་སོགས་གཙོ་བྱས་པའི་སློབ་མའི་སློབ་གསོའི་རྒྱུ་ཆ་ལ་མཁོ་བ་མང་པོ་དཔར་སྐྲུན་འགྲེམས་སྤེལ་བྱས་ཡོད་པ་དང་། དེ་བཞིན་འབྱུང་འགྱུར་མི་ལོ་20་གི་ནང་བོད་ནང་ཆེད་ལས་པ་འབུམ་གཅིག་དང་བཙན་བྱོལ་གྱི་ནང་ཁྲི་གཅིག་ཐོན་རྒྱུ་ལ་འབད་བརྩོན་དང་རེ་བ་བྱེད་བཞིན་པ་ལྟར་དུ། ལོ་སྔོན་མ་སློབ་ཕྲུག་638་ལ་སློབ་ཡོན་གནང་ཡོད་རྒྱུ་གི་གྲས་ནས་སློབ་མ་300་ཙམ་གྱིས་ཆེད་ལས་ཀྱི་སློབ་གཉེར་གནང་བཞིན་པ། དེ་མིན་བོད་ཁྱིམ་སློབ་གྲྭ་ཁག་ནས་ཆེད་ལས་པ་200་ཙམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆེད་ལས་པ་500་ཙམ་ཐོན་བཞིན་ཡོད་པ་སོགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ངོ་སྤྲོད་དང་བཅས་ཏེ། སློབ་གསོ་དང་ཤེས་རིག་ཡར་རྒྱས་གཏོང་བའི་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱོར་རྒྱུ་དང་། མཐུན་རྐྱེན་དེ་དག་སློབ་གྲྭའི་ངོས་ནས་ལག་བསྟར་བྱ་རྒྱུ། དགེ་རྒན་གྱིས་རང་གི་འགན་འཁྲི་དང་ལས་དོན་འཐུས་ཤོར་གཏོང་མི་ཉན་པ། དེ་བཞིན་ཕ་མ་ཚོས་ཕྲུ་གུ་ཚོ་དང་མཉམ་དུ་དུས་ཚོད་མཉམ་དུ་གཏོང་དགོས་པ། མཐའ་མ་སློབ་ཕྲུག་རང་ཉིད་ཀྱི་ངོས་ནས་ཀྱང་སློབ་གཉེར་དང་འགོ་ཁྲིད་པའི་ནུས་པ་སྐྱེད་སྲིང་བྱ་རྒྱུ་བཅས་ཆ་རྐྱེན་དང་ལས་འགན་ཕྱོགས་ཡོངས་ནས་མཉམ་རུབ་བྱ་དགོས་པ་གི་སྐོར་ནས་གསུང་བཤད་གནང་ཡོད་པ་རེད་འདུག་ཡང་ཐེངས་འདིར་ཟབ་སྦྱོང་འདིའི་ཁོངས་སུ་མཉམ་ཞུགས་བྱས་ཡོད་རྒྱུ་གི་བལ་ཡུལ་ནས་ཡོང་བའི་སློབ་མ་ལྷ་མོ་ལགས་ཀྱིས་ཟབ་སྦྱོང་གི་གོ་རིམ་གྱི་བར་ནས་རང་གི་མྱོང་ཚོར་གྱི་སྐོར་བརྗོད་རྒྱུར། I want to be a leader. བོད་ནང་གི་བོད་མི་མང་པོ་ཞིག་གིས་རྒྱ་ནག་གི་དབང་སྒྱུར་འོག་ཏུ་དཀའ་སྡུག་མྱོང་བཞིན་པ་རེད། དེ་ལས་ཀྱང་རྒྱ་རིགས་ཚོས་བོད་མི་ཚོ་ལ་སྡུག་པོ་མང་པོ་གཏོང་བཞིན་པ་རེད། རྒྱུ་མཚན་དེའི་རྐྱེན་གྱིས་ང་རང་འགོ་ཁྲིད་ཀྱི་ནུས་པ་ལྡན་པ་ཞིག་ཏུ་འགྱུར་འདོད་ཡོད། ང་ཚོས་བོད་ནང་གི་བོད་མི་སྐྱོབ་དགོས། བོད་ནང་གི་བོད་མི་མང་པོ་རྒྱ་ནག་གི་དབང་སྒྱུར་འོག་ཏུ་འདས་གྲོངས་སུ་འགྲོ་བཞིན་པ་སོགས་སྐྱོབ་པའི་ཆེད་དུ་ང་རང་འགོ་ཁྲིད་ལ་འགྱུར་འདོད་ཆེན་པོ་ཡོད། ཡང་ཟབ་སྦྱོང་གི་ཉི་མ་གསུམ་པ་སྟེ་ཁ་སང་ཚེས་29་གི་ཉིན་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཟབ་སྦྱོང་ལ་མཉམ་ཞུགས་པ་དགེ་ལས་སློབ་ཕྲུག་ཡོངས་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་སྐོར་ནས་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས། འབྱུང་འགྱུར་ཁྱེད་རང་ཚོའི་ནང་ལ་སྲིད་སྐྱོང་དང་བཀའ་བློན། སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་གནང་མཁན་ཡང་ཡོང་མདོག་ཁ་བོ་རེད། ཁྱེད་རང་ཚོ་མ་འོངས་པར་ལུས་སེམས་ཀྱི་འཚར་ལོངས་ཆེན་པོ་བྱུང་ནས་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཆ་ཚང་བ་གོ་རྟོགས་ཐུབ་པ་གི་ཐོག་ནས་ཕྱག་ལས་གནང་རྒྱུའི་འགན་འཁུར་འཁྱེར་ཐུབ་མཁན་ཞིག་ཡོང་བར་ཟབ་སྦྱོང་འདི་གོ་སྒྲིག་གནང་བ་ཞིག་རེད་ཅེས་གསུངས་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་ཐེངས་གསུམ་པ་འདིའི་སྟེང་དུ་གཙོ་བོ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་འགོ་ཁྲིད་གསར་པའི་འགན་འཁྲི། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྲིད་བྱུས་དང་སློབ་ཡོན་ལས་རིམ་ངོ་སྤྲོད། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་། ཉེས་རྫས་ལང་ཤོར་གྱི་སྔོན་འགོག་ལ་སོགས་པའི་ཐད་ཀྱི་གོ་རྟོགས་སྤེལ་རྒྱུ་ཡིན་པ་རེད། ཨི་རག་གཞུང་གི་དཔུང་དམག་གིས་ནུབ་ཕྱོགས་གྲོང་ཁྱེར་ར་མ་རི་དེ་བཞིན་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པའི་དབང་འཛིན་འོག་ནས་ཕྱིར་ལེན་བྱས་པའི་རྗེས་སུ་སྲིད་བློན་སྐུ་ཞབས་ཧའེ་དར་ཨལ་ཨེ་བྷ་རི་གྲོང་ཁྱེར་འདིའི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཨི་རག་གཞུང་གི་དཔུང་དམག་གིས་ནུབ་ཕྱོགས་ཞིང་ཆེན་ཨན་བར་གྱི་གྲོང་ཁྱེར་ལྟེ་བ་ར་མ་རི་ནང་ལ་གཞུང་གི་སྤྱི་ཁྱབ་ལས་ཁུངས་ཀྱི་ས་ཁུལ་ཡོངས་རྫོགས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པའི་དབང་འོག་ནས་ཕྱིར་ལེན་བྱས་པའི་རྗེས་སུ་གཞུང་གི་ལས་ཁུངས་དེ་དག་གི་ཐོག་ལ་རྒྱལ་དར་སྒྲེང་འཛུགས་བྱས་པ་དང་། གྲོང་ཁྱེར་གྱི་གཞུང་ལམ་ཁག་གི་ཐོག་ལ་ལག་ཏུ་མེ་མདའ་སོགས་མཚོན་ཆ་འཁྱེར་ཏེ་ཁྲོམ་སྐོར་བྱས་པ་མ་ཟད། ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པ་དེ་དག་ཕམ་ཉེས་བཏང་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨི་རག་གཞུང་གི་དཔུང་དམག་གིས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པའི་དབང་འོག་ནས་གྲོང་ཁྱེར་ར་མ་རི་ཕྱིར་ལེན་བྱེད་ཐུབ་པའི་རྒྱལ་ཁ་འདིའི་རྗེས་སུ། ཨི་རག་གི་སྲིད་བློན་སྐུ་ཞབས་ཧའེ་དར་ཨལ་ཨ་བྷ་རི་ཡིས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ། ཨི་རག་གཞུང་གི་དཔུང་དམག་ཚོ་ལ་རྒྱལ་ཁ་ཐོབ་པར་དགའ་བསུའི་འཚམས་འདྲི་གནང་བ་དང་། ད་དུང་ཁོང་གིས། ད་རེས་ང་ཚོས་གྲོང་ཁྱེར་ར་མ་རི་དབང་འཛིན་བྱས་པའི་རྗེས་སུ་ང་ཚོའི་དཔུང་དམག་གིས་གྲོང་ཁྱེར་ཆེ་ཤོས་གཉིས་པ་མོ་སུལ་ཡང་ཕྱིར་ལེན་བྱེད་རྒྱུར་མདུན་སྐྱོད་བྱེད་བཞིན་ཡོད་པས། 2016་གི་ལོ་འདི་ནི་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པ་དེ་དག་ཨི་རག་ནས་ཕྱིར་འབུད་གཏོང་རྒྱུའི་ལོ་ཞིག་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་རེད། དེ་བཞིན་རེས་གཟའ་མིག་དམར་གྱི་ཉིན་མོ་ཨི་རག་གི་དམག་སྤྱི་སྐུ་ཞབས་ཡ་ཡ་ར་སུལ་གྱིས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གྲོང་ཁྱེར་ར་མ་རི་དེ་ཕྱིར་ལེན་བྱས་ཡོད་པའི་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ཡོད་པ་རེད། དེའི་སྔོན་དུ་ཁུར་ཏི་མི་རིགས་དང་ཨ་རབ་ཡུལ་ཁག་མཐུན་ཕྱོགས་ཀྱི་དཔུང་དམག་གིས་གཙང་ཆུ་ཡུ་ཧྥ་རེད་ཀྱི་ཆུ་མཛོད་ཞིག་ཨི་སི་ལམ་རྒྱལ་ཁམས་ཀྱི་དབང་འཛིན་འོག་ནས་ཕྱིར་ལེན་བྱས་པའི་རྗེས་སུ། ད་རེས་ཨི་རག་གི་གྲོང་ཁྱེར་ར་མ་རི་གི་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཕམ་ཉེས་བྱུང་བའི་གནས་ཚུལ་དེ་བྱུང་ཡོད་པ་རེད། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་དམག་འཐབ་བྱེད་མཁན་ཨི་རག་གཞུང་གི་དཔུང་དམག་དེ་དག་ལ་དྲག་པོའི་སྦྱོང་བརྡར་དང་དྲག་ཆས་གོ་མཚོན་གྱི་རོགས་རམ་བྱེད་ཀྱི་ཡོད་པ་མ་ཟད། གནམ་ཐོག་ནས་ཨི་སི་ལམ་རྒྱལ་ཁམས་ཀྱི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་དང་བྱེད་བཞིན་པ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨི་རག་གཞུང་དང་ཨི་རག་གཞུང་གི་དཔུང་དམག་གི་སྙིང་སྟོབས་ལ་བསྔགས་བརྗོད་ཡོད་ཅེས་གསུངས་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པ་ཚོས་སྔ་ལོ་2014་ལོའི་ཕྱི་ཟླ་6་པའི་ནང་ལ་ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་དབང་འཛིན་བྱས་པ་ནས་བཟུང་། ཨི་རག་གི་བྱང་ཕྱོགས་དང་ནུབ་ཕྱོགས་ས་ཁུལ་མང་པོ་ཞིག་དབང་འཛིན་བྱས་པ་མ་ཟད། སི་རི་ཡའི་ཤར་ཕྱོགས་ས་ཁུལ་རྒྱ་ཆེ་ཞིག་དབང་འཛིན་བྱས་ཏེ། གྲོང་ཁྱེར་ར་ཀ་དེ་བཞིན་ཁོང་ཚོའི་རྒྱལ་ས་ཡིན་ཚུལ་བརྗོད་དེ། ཨི་སི་ལམ་རྒྱལ་ཁམས་དེ་གསར་འཛུགས་བྱས་ཡོད་པའི་ཁྱབ་བསྒྲགས་བྱས་ཡོད་པ་རེད། དེ་ནས་བཟུང་ཨི་རག་གཞུང་གི་དཔུང་དམག་གིས་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གིས་ཨི་སི་ལམ་རྒྱལ་ཁམས་ཀྱི་རྟེན་གཞི་ཁག་གི་ཐོག་ལ་གནམ་ཐོག་ནས་དམིགས་འབེན་བྱས་ཏེ། གཏོར་རྒོལ་རྒྱུན་སྲིང་བྱས་པའི་རྒྱབ་སྐྱོར་གྱི་འོག་ནས། ཨི་རག་གཞུང་གི་དཔུང་དམག་གིས་གྲོང་ཁྱེར་དེ་དག་ཕྱིར་ལེན་བྱེད་རྒྱུར་འཐབ་འཛིང་མུ་མཐུད་བྱས་ཡོད་ཀྱང་། ད་རེས་གྲོང་ཁྱེར་ར་མ་རི་དབང་འཛིན་བྱས་པའི་ཐོག་ནས། རྒྱལ་ཁའི་ཕྱོགས་སུ་གོམ་པ་དང་པོ་དེ་སྤོ་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།